རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཁ་སང་དང་དེ་རིང་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་དུ་རྒྱུད་གཅིག་ལམ་གཅིག་གི་རྒྱལ་སྤྱིའི་ཚོགས་འདུ་ཐེངས་གསུམ་པ་ཟེར་བ་ཞིག་འཚོགས་བཞིན་ཡོད་པའི་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། ཐོག་མ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་27་ནས་ཁྱོན་བསྡོམས་སློབ་ཕྲུག་605་ས་གནས་མ་འདྲ་བ་བཞི་རུ་འཛོམས་ཏེ། ཕྱི་ལོ་2023་ལོའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ཞེས་འཛིན་རིམ་དྲུག་པ་ནས་དགུ་པའི་བར་དེ་སློབ་འབྲིང་སློབ་མའི་ཉམས་མྱོང་དང་རིག་སྟོབས་བརྗེ་རེས་ཀྱི་སྡིངས་ཆ་དང་གོ་སྐབས་ཤིག་བསྐྲུན་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་མཉམ་དུ་བཙན་བྱོལ་སློབ་གྲྭ་ཁག་གི་སློབ་མ་ཚོའི་དབར་གྱི་འདུ་འཛོམས་འདིའི་སྐོར་ནས་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། ཐོག་མར་བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། ད་ནང་བཞིན་གྱི་ཨ་རིའི་རླུང་འཕྲིན་གྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་བསྟན་འཛིན་རྡོ་རྗེ་ལགས། ད་ཕྱི་ལོ་2023་ལོའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་འདི་ག་འདྲ་ཅིག་ལ་གོ་གི་ཡོད་རེད། འདུ་འཛོམས་ཀྱི་རྣམ་པ་ག་འདྲ་རེད། འདི་ད་ལོ་གསར་བ་རེད་པས། ལགས་སོ། ཚེ་རིང་སྐྱིད་ལགས། ད་སྤྱིར་བཏང་ནས་ད་སྔས་མ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ཡོད་པའི་སྐབས་སུ། ཨ་ནི་ལོ་ལྟར་རེ་བཞིན་ད་ཅིག་རྩོམ་རིག་རེད། ཨ་ནི་རྩེད་མོ། ད་ག་ནང་བཞིན་གྱི་ཟློས་གར་འཁྲབ་སྟོན་ལ་སོགས་པའི་གི་ཨ་ནི་དེ་འདྲའི་ལོ་ལྟར་རེ་བཞིན་ད་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་ལ་འདུ་འཛོམས་དེ་འདྲའི་གོ་སྒྲིག་བྱེད་ཡས་ཀྱི་ལུགས་སྲོལ་ཡོད་རེད། ཡིན་ནའི་ད་ཉེ་བའི་གི་ལོ་ད་ཕལ་ཆེར་བཞི་ལྔ་རིང་ལ་དེ་འདྲའི་གི་འདུ་འཛོམས་དང་དེ་འདྲའི་གནང་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། ད་འདི་གི་ཅིག་རྒྱུ་མཚན་སྣ་ཚོགས་ཡོད་རེད། ད་ཡིན་ན་ཡང་འདས་པའི་གི་ལོ་གཅིག་ལྷག་ནང་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་འགོ་ལས་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་འབྲེལ་ཡོད་ཚན་པ་གི་ངོས་ནས་ད་གོ་བསྡུར་སྦྱང་བཤད་བྱས་བྱས་ཨ་ནི་འདུ་འཛོམས་འདི་ཨ་ནི་སླར་གསོ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནས་ད་འདུག་གྲོས་བསྡུར་བྱུང་བྱས། ཨ་ནི་ད་ག་ནང་བཞིན་གྱི་རོགས་ཚོགས་ལ་ཡང་ང་ཚོ་འདུག་བྱས་ནས་རོགས་དངུལ་ཞུ་བའི་གི་ད་རྒྱུ་རྐྱེན་དེ་འདྲ་ལ་བརྟེན་བྱས། ཨ་ནི་ད་ལན་ང་ཚོ་ད་ལས་རིམ་འདི་སླར་གསོ་བྱས་པའི་གི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ལགས་སོ། དེ་ནས་ད་ལྟ་སློབ་མ་605་དེ་ས་གནས་མ་འདྲ་བ་བཞི་ལ་འཛོམས་རེད་ལབ་ཀྱི་འདུག་ས་གནས་མ་འདྲ་བ་བཞི་ཡིན་དུས་སྐབས་ལ་ས་གནས་མ་འདྲ་བ་བཞི་གི་སློབ་གྲྭ་གི་ནང་ལ་ཡིན་གྱི་རེད། ཨ་ནི་སློབ་གྲྭ་གཅིག་རེའི་ནང་ལ་ཡ་སློབ་མ་མང་པོ་འཛོམས་ཡོད་ས་རེད། ས་གནས་ག་བ་ག་བ་ནས་ག་འདྲ་ག་འདྲ་སེ་འཛོམས་རེད། ལགས་སོ། ད་ང་ཚོ་ཐོག་མའི་གི་འཆར་གཞི་ནང་ལ་ཡོད་པ་གཞིར་བཟུང་གི་གང་ཅི་འདུ་འཛོམས་འདི་ནང་ལ་སློབ་ཕྲུག་མང་པོ་ཅིག་མཉམ་ཞུགས་བྱེད་དགོས་ཀྱི་ཡོད་དུས། ས་ཁུལ་གཅིག་ལ་ང་ཚོ་འདུ་འཛོམས་བྱས་ཏེ་དཔེ་མི་སྲིད་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཨ་ནི་ས་ཁུལ་བཞི་ལ་ཨ་ནི་ཆ་བགོས་བྱས་བྱས་སློབ་གྲྭ་27། ད་གིན་ཁྱེད་ཀྱིས་ངོ་སྤྲོད་ནང་གསུངས་པ་ནང་བཞིན་སློབ་གྲྭ་27། ཨ་ནི་སློབ་ཕྲུག་605་ཅིག་འདུག་བྱས་ནས་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ད་ས་ཁུལ་བཞི་དེ་ང་ཚོ་བྱང་ཕྱོགས་ལ་ང་ཚོ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་འདུག་ག་ནི་ཨ་ནི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཨ་ནི་ས་ཁུལ་གཅིག་བྱས། ད་ག་ནང་བཞིན་གྱི་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ། ད་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས། ད་ག་ནང་བཞིན་གྱི་བྱང་ཤར་ཁུལ་གྱི་སློབ་གྲྭ་ཟེར་ནས་ང་ཚོ་ས་ཁུལ་བཞི་ལ་བགོ་བཤའ་རྒྱག་ཡོད་རེད། ཨ་ནི་རྡ་རམ་ས་ལ་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སློབ་གྲྭ་བརྒྱད་ཡོད་རེད། ད་རྡ་རམ་ས་ལ་ཁུལ་རང་ལ་ཡོད་པའི་གི་སློབ་གྲྭ་འགའ་ཤས་ཅིག་ཨ་ནི་འདིའི་སྒང་ལ་ཨ་ནི་སམ་བྷོ་ཊ་གི་དོ་ལན་ཇི་རེད། ད་ག་ནང་བཞིན་གྱི་ཤིམ་ལ་གཏན་སློབ་རེད། ད་ག་ནང་བཞིན་གྱི་ད་ཐག་རིང་ས་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན། ལ་དྭགས་བོད་ཁྱིམ་སློབ་གྲྭ། ད་བསྡོམས་པའི་གི་རྡ་རམ་ས་ལ་ཁུལ་རང་ལ་ང་ཚོ་སློབ་གྲྭ་བརྒྱད། ཨ་ནི་དེའི་ནང་ལ་ཨ་ནི་ཆ་ཤས་ལེན་མཁན་འདི་ད་སློབ་ཕྲུག་200་མ་ཟིན་ཙམ་ཅིག་འདུག་བྱས་ནས་ཡོད་རེད། དེ་ནས་ང་ཚོ་ད་མར་འགྲོ་བ་ཡིན་ན། ལྡེ་ར་ལྡུན་ཁུལ་ལ་ང་ཚོ་སློབ་གྲྭ་བདུན་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ཧར་བར་པུར་རེད། ཨ་ནི་ད་ལྟ་རྡ་རམ་ས་ལ་གི་བོད་ཁྱིམ་ཁྱབ་ཁོངས་ཀྱི་སེ་ལ་ཀུའི་རེད། དེ་ནས་མ་སུ་རི་ཁྱབ་ཁོངས་ཀྱི་སློབ་གྲྭ་བཞི་ཡོད་རེད། འོ་དེ་འདྲས་བྱས་བྱས་ད་གང་ཅི་ཁྱོན་བསྡོམས་ཨ་ནི་ཕ་གི་སམ་བྷོ་ཊ་གི་མ་སུ་རི་ཡོད་རེད། ད་བསྡོམས་པའི་གི་སློབ་གྲྭ་བདུན་ཅིག་ཆགས་བསྡད་ཡོད་རེད། ད་དེའི་ཁུལ་ལ་སློབ་གྲྭ་བདུན་ནས་སློབ་ཕྲུག་ཕལ་ཆེར་140་ཡས་མས་ཅིག་འདུག་བྱས་ནས་མཉམ་ཞུགས་བྱས་ཡོད་རེད། དེ་ནས་མར་ལྷོ་ཕྱོགས་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ལྷོ་ཕྱོགས་ཀྱི་སློབ་གྲྭ་དྲུག་ཅིག་ད་དེའི་ནང་ལོགས་ལ་གཙོ་བོ་ཚོགས་ཡུལ་འདི་སྦེ་ལ་ཀུ་པི་གི་སམ་བྷོ་ཊ་སློབ་གྲྭ་འདི་ཆགས་ཀྱི་ཡོད་རེད། དེ་ནས་འདི་ནང་ལ་ཆ་ཤས་ལེན་མཁན་འདི་སྦེ་ལ་ཀུ་པི་ཁུལ་རང་ལ་སློབ་གྲྭ་གསུམ་ཡོད་རེད། CVP་གི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་གྱི་བོད་ཁྱིམ་གྱི་ཨ་ནི་སྦེ་ལ་ཀུ་པི་སློབ་གྲྭ་ཡོད་རེད། དེ་ནས་ཀ་ལིང་དགོངས་དག་ཀོ་ལི་གལ་གྱི་སློབ་གྲྭ་ཡོད་རེད། དེ་ནས་ཧུན་སུར་གྱི་སློབ་གྲྭ་ཡོད་རེད། དེ་ནས་མོན་གྷོ་གི་སློབ་གྲྭ། དེ་འདྲ་བྱས་བྱས་ལྷོ་ཕྱོགས་ལ་སློབ་གྲྭ་དྲུག་ཅིག་དེའི་ནང་ལ་མཉམ་ཞུགས་བྱེད་མཁན་འདི་ 130་ལྷག་ཙམ་ཅིག་ཡོད་རེད། དེ་ནས་ང་ཚོ་ཕར་བྱང་ཤར་ཁུལ་ལ་ཕེབས་པ་ཡིན་ན་ང་ཚོ་ཚོགས་ས་འདི་ད་ལྟ་ཀ་ལིམ་པོང་གི་སམ་བྷོ་ཊ་གཏན་སློབ་འདི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཁུལ་ལ་འདྲ་བོ་ཆ་བཞག་པ་ཡིན་ན་རྡོ་རྗེ་གླིང་གི་སློབ་གྲྭ་ཡོད་རེད། དེ་ནས་སོ་ན་ཌ་གི་སློབ་གྲྭ་ཡོད་རེད། མེའོ་གི་སློབ་གྲྭ་ཡོད་རེད། དེ་ནས་བསྟན་འཛིན་སྒང་གི་སློབ་གྲྭ་ཡོད་རེད། ཐག་རིང་ས་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན་ཅན་ད་གི་རི་ཨོ་རི་ས་གི་སློབ་གྲྭ་ཡོད་རེད། བསྡོམས་པའི་གི་ད་སློབ་གྲྭ་དྲུག་ཅིག་ཀ་ལིམ་པོང་ལ་འདུག་སེ་བྱས་ནས་འཛོམས་བྱས། ད་ཁྱོན་བསྡོམས་ང་ཚོ་སྡེ་ཁག་བཞི་ལ་ཆ་བགོས་ཞུ་ཡས་འདི། ཕྲུ་གུ་མང་པོ་ཅིག་ཕར་ཚུར་འགྲིམ་འགྲུལ་རྒྱུན་རིང་པོ་བྱས་མ་དགོས་ཡ་དང་། ཨ་ནི་གལ་ཆེ་ཤོས་ཅིག་ང་ཚོ་སློབ་གྲྭ་ཚང་མ་ཐག་ཉེ་འབྲེལ་མཚུངས་འདྲ་བོ་ཅིག་གི་ཐོག་ནས་ང་ཚོ་འདུག་སེ་གོ་སྒྲིག་ཞུས་བྱས། ད་བསྡོམས་པའི་གི་སློབ་ཕྲུག་600་ཡས་མས་ཅིག་བྱས། དེའི་སྒང་ལ་ཨ་ནི་ད་སློབ་གྲྭ་རེ་རེ་ལ་དགེ་རྒན་གཉིས་གཉིས་བྱས་བྱས་འདུག་སེ་བྱས་ནས་ཁྱོན་བསྡོམས་ད་སློབ་ཕྲུག་600་ལྷག་དང་ཨ་ནི་སློབ་གྲྭ་27་ཅིག་འདུག་སེ་བྱས་ནས་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ལགས་སོ། དེ་ནས་བསྟན་འཛིན་རྡོ་རྗེ་ལགས། ད་ད་ལྟ་འདུ་འཛོམས་འདི་གོ་སྒྲིག་གནང་མཁན་ཤེས་རིག་ལས་ཁུངས་རེད་འདུག་སྤྱིར་བཏང་ང་ཚོའི་སློབ་གྲྭ་གི་ཕལ་ཆེར་བགྲོ་གླེང་དང་དེ་འདྲའི་འགྲན་བསྡུར་གྱི་རྣམ་པ་ཡང་འདུག་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ད་ཐེངས་ཀྱི་ད་སློབ་གྲྭ་ནང་ཁུལ་གྱི་སློབ་མ་འདི་ཚོ་འཛོམས་རྒྱུ་འདི་ལ་འདུ་འཛོམས་ལབ་ནས་མིང་བཏགས་དགོས་ཡ་དང་། ཨ་ནི་ཡ་འདུ་འཛོམས་འདི་དང་འབྲེལ་བ་གི་ཐོག་ནས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལམ་སྟོན་ག་འདྲ་གནང་ཡོད་ན། ལགས་སོ། ད་འདི་ཁྱེད་ཀྱིས་ད་ལྟ་བཀའ་འདྲི་གནང་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་གཙོ་བོ་ང་ཚོ་འདས་པའི་གི་ང་ཚོ་སྤྱི་བཏང་ད་ད་ལྟ་འདུ་འཛོམས་འདི་ད་བྱང་ཕྱོགས་ཀྱི་ས་ཁུལ་གཉིས་འདྲ་བོ་ཆ་བཞག་ན་ཕྱི་ཟླ་10་པའི་གི་ཚེས་6་7་ལ་གོ་སྒྲིག་ཞུས་ཡོད་རེད། དེ་ནས་ས་ཁུལ་གཞན་པ་གཉིས་འདི་ཕྱི་ཟླ་10་པའི་གི་ཚེས་12་དང་13་ལ་གོ་སྒྲིག་ཞུས་ཡོད་རེད། ད་འདི་གོ་སྒྲིག་འདི་ཕྱི་ཟླ་10་པ་ནང་ལ་ཞུས་རེད་དེ། ང་ཚོ་འདུ་འཛོམས་ཀྱི་གྲ་སྒྲིག་འདི་ཨ་ནི་ཕྱི་ཟླ་8་པ་ནས་ང་ཚོ་སློབ་གྲྭ་ཁག་ལ་ཆ་ཚང་ལ་ལམ་སྟོན་ཕུལ་ཡོད་རེད། ད་ལམ་སྟོན་ནང་ལོགས་ཀྱི་གཙོ་བོ་འདྲ་བོ་འདི་ང་ཚོའི་གི་ད་ལན་གྱི་འདུ་འཛོམས་འདི་གི་ད་དམིགས་ཡུལ་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་གསལ་པོ་ཞེ་པོ་ཅིག་ག་རེ་བཀོད་ཡོད་རེད་ཞུ་བ་ཡིན་ན། ད་ལན་ང་ཚོ་རྩོམ་རིག་དང་རིག་གཞུང་གི་ཨ་ནི་འགྲན་བསྡུར་མིན། ཨ་ནི་འདུ་འཛོམས་རང་ཡིན། གཙོ་བོ་ཨ་ནི་སློབ་ཕྲུག་ཕན་ཚུན་ད་མཉམ་འབྲེལ་དང་མཐུན་འབྲེལ་ཡོང་ཡ། ཨ་ནི་གཅིག་སློབ་གྲྭ་གཅིག་གིས་གཅིག་ལ་ཨ་ནི་ལེགས་པའི་ཆ་དེ་སྤེལ་ཡ། ཨ་ནི་སློབ་གྲྭ་གཞན་གྱི་ད་ལེགས་པའི་ཆ་ག་རེ་འདུག་འདི་སློབ་སྦྱོང་བྱེད་ཡ། ཨ་ནི་འཆམ་མཐུན་ཡོང་ཡ། ཨ་ནི་དེ་གི་བརྒྱུད་ནས་ཕྲུ་གུ་གི་ཨ་ནི་འགོ་ཁྲིད་ཀྱི་ནུས་རྩལ་གོང་མཐོར་གཏོང་ཡ་རེད། ད་ག་ནང་བཞིན་གྱི་རྩོམ་རིག་གི་སྒྱུ་རྩལ་རེད། ཨ་ནི་འཁྲབ་རྩལ་རེད། འདི་ཚོ་གོང་མཐོར་གཏོང་ཡ་འདི་ང་ཚོ་གཙོ་བོ་འདྲ་བོ་ཅིག་སེམས་བྱས་དེ་འདྲའི་གི་དམིགས་ཡུལ་ཟིན་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ལམ་སྟོན་ནང་ལོགས་ལ་ཨ་ནི་བྱེད་སྒོ་ག་རེ་ག་རེ་ཡོད་མེད། དཔེར་ན་ཆ་བཞག་པ་ཡིན་ན་བོད་སྐད་དང་དབྱིན་སྐད་ཀྱི་བགྲོ་གླེང་། བོད་སྐད་དང་དབྱིན་སྐད་ཀྱི་སྙན་ཚིག་གྱེར་འདོན། གཏམ་བརྗོད། ད་ག་ནང་བཞིན་གྱི་གཟུངས་བཤད། ཨ་ནི་གཞས་སྣ་འཁྲབ་སྟོན་འདི་ཆ་ཚང་ལ་ཨ་ནི་དོན་ཚན་རེ་རེ་བྱས་བྱས་ང་ཚོས་ཀྱི་འདི་ནས་མར་འགྲེལ་བཤད་ཞུས། ད་ག་ནང་བཞིན་གྱི་སློབ་གྲྭ་གོ་སྒྲིག་གནང་མཁན་ཚོགས་ཡུལ་སློབ་གྲྭའི་གི་ངོས་ནས་ག་རེ་ག་རེ་གནང་དགོས་ཡོད་མེད། གྲ་སྒྲིག་ག་འདྲས་གནང་དགོས་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་གཟུ་དཔང་རྣམ་པ་གདན་འདྲེན་ཞུས་པ་ཡིན་ན་གཟུ་དཔང་ཚོ་གི་ངོས་ནས་ཡང་ཅིག་གཟིགས་ཚུལ་དང་དེ་འདྲས་ཀྱི་ཐོག་ནས་ལེགས་སྤེལ་ཉེས་འགོག་གི་ལམ་སྟོན་གནང་སྟངས་དང་དེ་འདྲས་སྤྱི་ཡོངས་ཀྱི་ང་ཚོ་ད་ལམ་སྟོན་རྒྱས་པ་ཅིག་ང་ཚོ་ཕུལ་བྱས་སློབ་གྲྭ་གི་ངོས་ནས་འདུག་སེ་བྱས་ནས་གོ་སྒྲིག་གནང་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་རྡོ་རྗེ་ལགས། ད་ད་ལྟ་ས་གནས་མ་འདྲ་བ་བཞི་ནས་སློབ་ཕྲུག་600་དང་ཁ་ཤས་ཅིག་ལ་འདི་འདྲའི་གི་འདུ་འཛོམས་གོ་སྒྲིག་ཞུ་དགོས་དུས་སྐབས་ལ་དེ་ལ་འགྲོ་གྲོན་ཕོན་ཆེན་པོ་ཡིན་གྱི་རེད། དེ་ཤེས་རིག་ལས་ཁུངས་ཀྱི་འགྲོ་གྲོན་གྱི་ནང་ནས་གཏོང་གི་ཡོད་རེད་པས། ཡང་ན་འདུ་འཛོམས་དེ་ལ་དམིགས་བསལ་གྱི་ཡ་འགྲོ་གྲོན་ལྷག་མ་ཅིག་ཡ་ཚོགས་པ་ག་གེ་མོ་དེ་འདྲའི་ཅིག་གི་རག་ཡིན་ན་ག་འདྲ་ཡིན་ན། ལགས་སོ། ད་སྤྱིར་བཏང་ནས་ང་ཚོ་ད་བོད་པའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་ལས་ཁུངས་མང་ཆེ་བའི་གི་ཅིག་ལས་འཆར་མང་ཆེ་བ་འདྲ་བོ་ཅིག་ང་ཚོ་རོགས་ཚོགས་ལ་བརྟེན་ནས་ཡོང་གི་ཡོད་རེད། ད་ལན་གྱི་ང་ཚོ་འདུ་འཛོམས་འདི་གི་ལས་འཆར་འདི་ཡང་རོགས་ཚོགས་ལ་བརྟེན་ནས་ང་ཚོ་འདི་བྱུང་ཐུབ་པ། ད་ང་ཚོ་གོ་སྒྲིག་ཡག་པོ་ཅིག་བྱུང་ཐུབ་ཡོད་རེད། ད་ལན་གྱི་ང་ཚོའི་ད་ད་ལྟ་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་འདི་ཁེ་ན་ཌ་གི་རོགས་ཚོགས་ད་ལྟ་Global Affairs Canada ལབ་ནས་ཞུ་གི་ཡོད་རེད། འདི་ཡང་ང་ཚོ་ཡོང་ཁུངས་འདྲ་བོ་འདི་Alinea International ལབ་ནས་ཚོགས་པ་གཅིག་གི་བརྒྱུད་ནས་ང་ཚོ་ལ་རོགས་དངུལ་ཐོབ་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་འདུ་འཛོམས་འདི་ལྟ་བུ་ཅིག་འཆར་གཞི་འཐེན་ལས་འཆར་ནང་འདི་བྱེད་ཡོང་དུས་སྐབས་ལ། ད་འདུ་འཛོམས་གནང་ཚར་རེད། སློབ་མ་དེ་ཚོ་ཡང་སོ་སོ་སོ་ས་ལ་ལོག་འགྲོ་རེད། འདུ་འཛོམས་འདི་ལྟ་བུ་གི་ཕན་ནུས་ག་འདྲས་མཐོང་གི་ཡོད་ན། ལགས་སོ། ད་འདི་དྲི་བ་འདི་ཡང་དཔེ་གནད་འགག་ཆེན་པོ་རེད་ཤག་ད་གཙོ་བོ་ང་ཚོ་འདུ་འཛོམས་འདི་ཚོགས་དགོས་ཀྱི་དམིགས་ཡུལ་འདི་ད་གིན་ངས་གོང་ལ་འགྲེལ་བརྗོད་ཞུས་པ་ཡིན། གང་ཅི་ང་ཚོ་ད་ལན་གྱི་འདུ་འཛོམས་འདི་འདུ་འཛོམས་ཀྱི་རྣམ་པ་ཐོག་ནས་རེད། ཨ་ནི་འདིའི་ནང་ལ་འགྲན་བསྡུར་དང་མཚུངས་བསྡུར། ཨང་ཀི་དང་གཉིས་དེ་འདྲའི་རིགས་ང་ཚོ་མེད་ལབ་ནས་ལམ་སྟོན་གསལ་པོ་ཅིག་ཕུལ་ཡོད་རེད། དེ་འདྲ་སོང་ཙང་ད་ད་ལན་གྱི་འདུ་འཛོམས་ཆ་ཚང་གི་ཨ་ནི་ང་ཚོ་ལས་རིམ་འདི་ལ་འདུག་སེ་ནས་བལྟས་པ་ཡིན་ན། ད་ང་ཚོ་འདི་ནས་མར་ལྟ་བ་ཙམ་མ་རེད། ཨ་ནི་ང་རང་འདྲ་བོ་ཡིན་པ་ཡིན་ན་དངོས་སུ་མ་སུ་རི་བོད་ཁྱིམ་ལ་གོ་སྒྲིག་ཞུས་པའི་གི་འདུ་འཛོམས་ལ་མཉམ་ཞུགས་བྱས་བྱུང་སོང་། ད་ག་ནང་བཞིན་གྱི་ཨ་ནི་ཤེས་རིག་ལས་ཁུངས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡིན་པ་ཡིན་ན་མི་སྒེར་གོ་པལ་པུར་གྱི་འདུ་འཛོམས་ལ་ཕེབས་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཤེས་རིག་དྲུང་ཆེ་ཨ་ནི་ཀ་ལིམ་པོང་ལ་འདུག་སེ་ནས་མཉམ་ཞུགས་གནང་ཡོད་རེད། དེ་ནས་ང་ཚོའི་གི་སྐུ་ཚབ་མཚོན་ཆེད་དུ་སམ་བྷོ་ཊའི་གི་སྤྱི་ཁྱབ་འགན་འཛིན་མི་སྒེར་བེ་ལ་ཀུ་པི་གི་འདུ་འཛོམས་ལ་འདུག་སེ་ནས་མཉམ་ཞུགས་བྱས་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་འདུ་འཛོམས་ཆ་ཚང་གོ་སྒྲིག་གནང་སྟངས་དང་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན་དོན་ཚན་ཁ་ཤས་ཤིག་གི་ཐོག་ནས་ང་ཚོ་གྲུབ་འབྲས་ཡག་པོ་ཐོན་སོང་བསམ་བསམ་འདྲ་བོ་ཅིག་མཐོང་གི་འདུག་དང་པོ་དེ་ལ་ང་ཚོ་མཉམ་ཞུགས་གནང་མཁན་གྱི་ད་སློབ་ཕྲུག་ད་གིན་ངས་ཞུས་པ་ནང་བཞིན་རེད། 605ཅིག་ད་600ལྷག་ཅིག་ང་ཚོ་སློབ་གྲྭ་ཁག་ཆ་ཚང་བསྡོམས་པ་ཡིན་ན་འདི་ག་ཅིག་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། བྱས་ཙང་ད་འདི་ཨ་ནི་ཉི་མ་གཉིས་ཀྱི་ལས་རིམ་ནང་ལ་མཉམ་ཞུགས་བྱས་པ་ཙམ་མ་རེད། གང་ཅི་ཁོང་ཚོ་ད་དུས་ཡུན་རྒྱུན་རིང་པོ་ཅིག་ཟླ་བ་གཅིག་ལྷག་ཟླ་བ་གཉིས་མན་ཅིག་ཨ་ནི་སློབ་གྲྭ་སོ་སོའི་ནང་ལོགས་ལ་སྦྱོང་བརྡར་རིམ་པ་མང་པོ་ཅིག་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཁོ་རང་ཚོ་ལ་ད་ངེས་པ་གསར་བ་མང་པོ་རྙེད་ཡོད་རེད། བློ་སྐྱེད་གསར་བ་མང་པོ་ཅིག་ཐོབ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་བརྒྱུད་ནས་མཉམ་ཞུགས་གནང་མཁན་ཚོ་ལ་སོ་སོའི་གི་ཨ་ནི་རྩོམ་རིག་རེད། ད་ག་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་རེད། དེ་འདྲའི་གི་ཐོག་ནས་གོ་རྟོགས་གཏིང་ཟབ་པོ་བྱས་པའི་གནད་འགག་ཆེན་པོ་ཆགས་ཀྱི་ཤག་ད་ག་ནང་བཞིན་གྱི་ཨ་ནི་དངོས་སུ་མཉམ་ཞུགས་བྱས་པའི་སྐབས་སུ་ཡིན་ན་ཡང་སོ་སོའི་གི་གདེང་ཚོད་ཡར་རྒྱས་འགྲོ་ཡ། ད་ག་ནང་བཞིན་གྱི་ཨ་ནི་ཕྲུ་གུ་ཕན་ཚུན་ད་སློབ་གྲྭ་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་དུས་ཨ་ནི་འགྲན་བསྡུར་གྱི་རྣམ་པ་མེད་ཙང་ཨ་ནི་ཕན་ཚུན་འབྲེལ་ལམ་ཡང་ཡར་རྒྱས་འགྲོ་ཡ། ཨ་ནི་སོ་སོའི་གི་ཅིག་གཏམ་བཤད་བྱས་པ་ཡིན་ན་རེད། ད་ག་ནང་བཞིན་གྱི་བགྲོ་གླེང་སྐབས་སུ་དྲི་བ་དྲིས་ལན་བཏང་བའི་སྐབས་སུ་ཡིན་ན་ཡང་སོ་སོའི་གི་རྣམ་དཔྱོད་གོང་འཕེལ་འགྲོ་ཡ། ཨ་ནི་ད་ག་ནང་བཞིན་གྱི་ཅིག་དཔྱད་ཞིབ་ཀྱི་བསམ་བློ་ཡར་རྒྱས་འགྲོ་ཡ། དེ་འདྲའི་གི་ཐོག་ནས་མཉམ་ཞུགས་གནང་མཁན་ཚོ་ལ་དཔེ་དགེ་མཚན་ཆེན་པོ་འདུག་དེ་དང་དེ་བཞིན་པ་ད་ག་ནང་བཞིན་གྱི་ཁོ་རང་ཚོ་ཨ་ནི་སློབ་གྲྭ་མང་པོ་ཅིག་ཕྱི་ལོགས་ལ་ཕེབས་ཀྱི་ཡོད་རེད། སློབ་གྲྭ་གཅིག་གི་ནང་ལོགས་ལ་མ་རེད། སློབ་གྲྭ་མང་པོ་ཅིག་ནས་མཉམ་འཛོམས་བྱེད་ཀྱི་ཡོད་དུས་ཨ་ནི་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་ཡང་མང་པོ་ཅིག་མཉམ་དུ་འབྲེལ་བ་བྱས་པའི་གི་བརྒྱུད་ནས་ཨ་ནི་ཐོས་རྒྱ་མཐོང་རྒྱ་ཡར་རྒྱས་འགྲོ་ཡ། འདི་ད་མཉམ་ཞུགས་བྱེད་མཁན་ཚོ་ལ་ཁེ་ཕན་སྤེལ་འདུག་ར། ད་གོ་སྒྲིག་བྱེད་མཁན་གྱི་སློབ་གྲྭ་སོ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 ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། གཙོ་བོ་སློབ་གྲྭའི་གི་སློབ་སྤྱི་གི་འགན་འཁྱེར། ད་ག་ནང་བཞིན་གྱི་ཨ་ནི་གཤམ་འོག་ལ་ཕྱག་ལས་གནང་མཁན་གྱི་དགེ་རྒན་ལས་བྱེད་ཡོད་རེད། ད་ག་ནང་བཞིན་གྱི་ཚོགས་ཡུལ་སློབ་གྲྭའི་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨ་ནི་ལས་རིམ་གཙོ་སྐྱོང་བྱས་རེད། ད་འདི་མ་ཡིན་པའི་གི་སྡིངས་ཆ་གོ་སྒྲིག་བྱས་རེད། དེ་འདྲའི་གི་ཐོག་ནས་ཁོ་རང་ཚོ་ལ་སྦྱོང་བརྡར་དཔེ་མང་པོ་རག་གི་ཡོད་རེད། དེ་འདྲ་སོང་ཙང་གོ་སྒྲིག་བྱེད་མཁན་གྱི་སློབ་གྲྭ་ཡིན་པ་ཡིན་ན་ཡང་དཔེ་མི་སྲིད་པའི་གི་ཁོ་རང་ཚོ་ལ་ཡང་སྦྱོང་བརྡར་མང་པོ་ཞིག་རག་གི་ཡོད་རེད། ད་ག་ནང་བཞིན་གྱི་བློ་སྐྱེད་མང་པོ་ཅིག་རྙེད་ཀྱི་ཡོད་རེད། འདི་གཅིག་གནད་འགག་ཆེན་པོ་རེད་ཤག་དེ་ནས་རྣམ་པ་ཚོ་དོ་སྣང་བྱུང་བ་ཡིན་ན་ང་ཚོ་ལས་རིམ་ཆ་ཚང་ཅིག་སློབ་གྲྭ་ཚང་མས་ཀྱི་འགན་ཁུར་བཞེས་པའི་གི་ཐོག་ནས་མང་པོ་ཅིག་ཐད་གཏོང་ཡང་འགྲོ་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་མང་པོ་ཅིག་ལ་ཕན་ཐོགས་བསྡད་ཀྱི་ཡོད་རེད། བྱས་ཙང་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ད་གནད་དོན་གཅིག་ནི་འགྲན་བསྡུར་གྱི་རྣམ་པ་མེད་ཙང་སློབ་ཕྲུག་ཚོ་ལ་ཅིག་ད་དེ་རིང་ང་ཚོ་འགྲན་བསྡུར་རེད། ཨང་ཀི་དང་པོ་ལེན་གྱི་མ་རེད་ལབ་ཡ་དེ་འདྲའི་གི་དངངས་འཚབ་ཡོད་མ་རེད། ད་སྔས་མ་ང་ཚོ་ཅིག་ལོག་རྟོག་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་འགྲན་བསྡུར་མ་བྱས་པ་ཡིན་ན་ཨ་ནི་སྤུ་གུ་འདི་ཚོ་གི་གཞས་སྣ་འཁྲབ་སྟོན་དང་བྱེད་སྒོ་ཁག་ལ་མཉམ་ཞུགས་འདི་ཚོ་ཡག་པོ་ཡོང་གི་མ་རེད། སྤུས་དག་པོ་ཡོང་གི་མ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ལན་དངོས་སུ་ལས་རིམ་ཆ་ཚང་ནང་ལ་ང་ཚོ་དོ་སྣང་བྱས་པ་ཡིན་ན། ཧང་སང་གི་གྲ་སྒྲིག་ཡག་པོ་དང་སྤུ་གུ་ཚོ་གི་མཉམ་ཞུགས་ཀྱི་སྤུས་ཚད་དེ་ཚོ་ཧང་སང་གི་མཐོ་པོ་རེད་འདུག་ཤག་འོ་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཏན་ཏན་ཕན་ཐོགས་པོ་བྱུང་ཤག་ཟེར་ལན་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ནས་ད་ལྟ་བསྟན་འཛིན་རྡོ་རྗེ་ལགས་ངས་ང་ཚོ་སྔོན་མ་སློབ་གྲྭ་ནང་ལ་ཡོད་དུས་སྐབས་ལ་དཔེ་བཞག་ན་རྩོམ་ཡིག་འགྲན་བསྡུར་ཡིན་ན་འདྲ། གཞས་སྣ་འགྲན་བསྡུར་ཡིན་ན་འདྲ། བུ་ཕྲུག་ཁྱིམ་སྡེ་བུ་ཕྲུག་ཁྱིམ་སྡེ་གི་ནང་ལོགས་ཡ། དེ་འདྲའི་ཁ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 ་སམ་བྷོ་ཊ་སམ་བྷོ་ཊ་ནང་ལོགས་ཨ་འདྲ་འདུག་ཨ། ད་ཐེངས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནས་སློབ་གྲྭ་ཚང་མ་མཉམ་དུ་རེད་པས། ལའོ་ལའོ། ད་ད་ལན་གྱི་སློབ་གྲྭ་ནང་ཁུལ་གྱི་འདུ་འཛོམས་འདི་གང་ཅི་དཔེར་ན་ཆ་བཞག་ན་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འདི་ཚོ་ནང་ལོགས་ལ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་དཔེ་སྟོན་སློབ་གྲྭ་ཡོད་རེད། ལྡེ་ར་ལྡུན་གྱི་ཁྱབ་ཁོངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་ཁྱིམ་གཉིས་ཀ་ཡོད་རེད། དེའི་སྒང་ལ་སམ་བྷོ་ཊའི་ཁྱབ་ཁོངས་ཡོད་རེད། བྱས་ཙང་འདི་ཨ་ནི་སློབ་གྲྭའི་སྡེ་ཁག་གཅིག་མ་རེད། འདིའི་ནང་ལོགས་ལ་སློབ་གྲྭའི་སྡེ་ཁག་གསུམ་ཀ་བོད་ཁྱིམ་གཉིས་དང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཆ་ཚང་གཅིག་ཏུ་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། ལགས་སོ། དེ་ནས་ད་ངའི་དྲི་བ་མཐའ་མ་དེ་ཡིན། མ་འོངས་པ་འདི་ལྟ་བུའི་འདུ་འཛོམས་ཀྱི་ལས་འཆར་དང་ཡང་ན་ཡང་འདུ་འཛོམས་འདིའི་གི་ད་མང་པོ་ཅིག་ཕན་ཡོད་པ་གོང་ནས་གསུངས་སོང་། དེ་ནང་བཞིན་གྱི་ཡང་མ་འོངས་པ་འདི་ལྟར་མུ་མཐུད་ནས་ཡང་དེ་འདྲའི་འདུ་འཛོམས་གནང་ཡ་ད་དེ་འདྲའི་གི་ལས་འཆར་ཡོད་ན། ལགས་འོང་། ད་སྤྱིར་བཏང་ནི་འདུ་འཛོམས་འདི་ད་ལན་སློབ་གྲྭ་ནང་ཁུལ་གྱི་འདུ་འཛོམས་འདི་ལས་རིམ་གཅིག་རེད། ད་འདི་མ་ཡིན་པའི་གི་ཡང་ང་ཚོ་ལས་རིམ་མང་པོ་ཅིག་གི་བརྒྱུད་ནས་སློབ་ཕྲུག་མང་པོ་ཅིག་ལ་གོ་སྐབས་ཕུལ་སྡོད་ཀྱི་ཡོད་རེད། ད་འདས་པའི་གི་ཕྱི་ཟླ་བདུན་པ་ནང་ལོགས་ལ་ང་ཚོ་ཚན་རིག་གི་འགྲེམས་སྟོན་ཆེན་པོ་ཅིག་ང་ཚོ་གོ་སྒྲིག་བྱེད་ཐུབ་པ་བྱུང་ཡོད་རེད། དེའི་ནང་ལོགས་ཡིན་ནའི་སློབ་ཕྲུག་མང་པོ་མཉམ་ཞུགས་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་ཟླ་8པ་ནང་ལོགས་ལ་ང་ཚོ་རིགས་ལམ་གྱི་འདུ་འཛོམས་བྱེད་ཡ་གོ་སྒྲིག་བྱས་བྱས་འདིའི་ནང་ལོགས་ཡང་སློབ་ཕྲུག་མང་པོ་མཉམ་ཞུགས་བྱས་ཡོད་རེད། ད་ད་ལན་འདུ་འཛོམས་འདི་གི་བརྒྱུད་ནས་སློབ་ཕྲུག་མང་པོ་ཞིག་མཉམ་ཞུགས་བྱས་ཡོད་རེད། ད་མ་འོངས་པ་ཡང་ང་ཚོ་འདུ་འཛོམས་འདི་རིགས་ལ་ཨ་ནི་སློབ་གྲྭ་ཁག་ནས་ཡང་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་བསམ་ཤོག་དེ་འདྲ་བསྡུས་ནས་བསམ་ཚུལ་དེ་འདྲ་བསྡུ་རུབ་བྱས་བྱས་ཁོ་རང་ཚོ་གི་འདུ་འཛོམས་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ཡིན་ན་ཡང་ཅིག་གཞི་རིམ་འོག་མའི་གི་སློབ་ཕྲུག་ཚོ་ལ་གོ་སྐབས་གནང་ན་ཡག་པོ་འདུག་ལབ་ཡ་བཟོ་འདྲ་བོ་དང་། ཡང་རྩེད་མོ་འདི་འདྲའི་ཡང་འདི་ནང་ལ་གོ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ལབ་ཡ་བཟོ་འདྲ་བོ་དང་། ཡང་ཅིག་ད་ལན་ཡིན་ན་བོད་སྐད་ཀྱི་གཏམ་བརྗོད་རེད། དེ་འདྲའི་དབྱིན་སྐད་ཀྱི་གཏམ་བརྗོད་དེ་འདྲའི་བླུགས་ཐུབ་ན་ཡག་པོ་འདུག་ཟེར་ན། ད་ང་ཚོ་ལ་བསམ་ཚུལ་སྣ་ཚོགས་འདྲ་བོ་ཞིག་འབྱོར་གྱི་འདུག་དེ་འདྲ་སོང་ཙང་མ་འོངས་པ་ཡང་ང་ཚོ་འདུ་འཛོམས་འདི་རིགས་གོ་སྒྲིག་བྱེད་པའི་སྐབས་སུ་གོ་སྒྲིག་ག་འདྲས་གནང་དགོས་ས་རེད། ཡང་ང་ཚོ་ཡང་བསྐྱར་གྲོས་བསྡུར་བྱས། ཨ་ནི་སློབ་གྲྭ་ཁག་ནས་ཨ་ནི་བསམ་ཚུལ་སླེབས་པ་དེ་ཚོ་ལ་ཡང་ང་ཚོ་ཕྱོགས་སྒྲིག་འདྲ་བོ་བྱས་བྱས། ཨ་ནི་ག་འདྲས་འདྲ་བོ་ཅིག་ང་ཚོ་གོ་སྒྲིག་བྱེད་དགོས་འདུག་ང་ཚོ་ཏན་ཏན་ལྟ་གི་ཡིན། ཡིན་ནའི་ང་ཚོ་འདུ་འཛོམས་འདི་རིགས་འདི་ད་གང་ཅི་མ་འོངས་པ་ཡིན་ན་ཡང་ང་ཚོ་གོ་སྒྲིག་བྱེད་ཐུབ་པ་བྱས་ཡིན། ལགས་སོ། བསྟན་འཛིན་རྡོ་རྗེ་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།